ཨོ་རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རྡ་རམ་ས་ལ་ཡོད་ཅིག་གི། ཨོ་ཚེས་བཅུ་ལས་དགོན་པ་རེད། གྲབས་ཚེས་བཅུ་ལས་དགོན་པ། གྲབས་ཚེས་བཅུ་ལས་དགོན་པ། འདྲ་ར་སེ། ནི་དོ་ཤི་ཏེ། ཨོ་ཡ། འདི་ཚང་མ་བཀའ་འགྱུར། བསྟན་འགྱུར། རྒྱལ་སྲས་སོགས་དེ་ནས་ཞལ་གཟིགས་སྣ་ལྔ། འདི་ནས་དེ། འོ་དེ་བྱས། རྒྱལ་བ་རིན་པོ་ཆེ་སྐུ་ཕྲེང་ག་ཚོད་ཀྱི་རེད་ཟེར། སྐྱིད་རོང་ཇོ་བོ། ད་དེ་སྐྱིད་རོང་ཇོ་བོ་རེད་ཟེར་གི་འདུག་སྐྱིད་རོང་ཇོ་བོ་ད་ཇོ་བོ་དཔེ་མི་སྲིད་པ་རྩ་ཆེན་པོ། རྒྱལ་བ་སྐུ་ཕྲེང་ག་རེ་ཟེར། རྒྱལ་བ་སྐུ་ཕྲེང་བརྒྱད་པ། འོ་དེ་སྐྱིད་རོང་། གྲབས་ཚེས་བཅུ་ལ་གནང་ཐོག་རེད་ཟེར། རྒྱལ་བ་སྐུ་ཕྲེང་བརྒྱད་པ་གི་རྒྱལ་བ་སྐུ་ཕྲེང་བརྒྱད་པ་རྒྱལ་བ་འཇམ་དཔལ་རྒྱ་མཚོ་གིས། ལྷ་སའི་ཇོ་བོ་དང་གཅིག་པ་གཅིག་རྐྱང་ཅིག་བཞེངས་དགོས་གསུངས་ནས་བཀའ་གནང་རེད་ཟེར། དེ་ནས་ཨོ་ད་ལྷ་སའི་ཇོ་བོ་དང་གཅིག་པ་གཅིག་རྐྱང་བཞེངས་བྱས་བྱོས་གི་ད་དེ་སྐུ་དེ་དེ་རེད་ཤག་དེ་སྐྱིད་རོང་ཇོ་བོ། ཨ་ནི་དེ་བཞག་ས་དེ་སྐྱིད་རོང་གི་དགོན་པ་བསམ་གཏན་ལ་བཞག་རེད་ཟེར་གི་འདུག་བ། ཨ་ནི་རྗེས་ལ་ད་བོད་ལ་ཡར་ཁ་ས། ཨོ་རྒྱ་མི་ལ་འདུག་ཟེར་དུས་དེ་ནི་རྡ་རམ་ས་ལ་ཚུར་ཚེས་བཅུ་ལ་ཚུར་གདན་འདྲེན་ཞུས་ཤག་ད་དེ་རྒྱལ་བ་འཇམ་དཔལ་རྒྱ་མཚོ་གིས་དེ་ནི་རྒྱལ་བ་སྐུ་ཕྲེང་བརྒྱད་པ། ཨོ་བཀའ་མངགས་གནང་བ་ནང་བཞིན་ད་ལྷ་སའི་ཇོ་བོ་དང་གཅིག་གཅིག་རྐྱང་རེད་ཟེར་གི་འདུག་ཨོ་ད་ཇོ་བོ་དཔེ་རྩ་ཆེན་པོ་སྐྱིད་རོང་ཇོ་བོ་ལས་དེ་རེད་ཤག་སྐྱིད་རོང་ཇོ་བོ། ཨ་ནི་དེ་པཎྜི་ཏ། ཡོངས་འཛིན་ཡེ་ཤེས་རྒྱལ་མཚན་གྱི། དགོན་པ། ཨོ་དེ་དེ། ཕྱག་བཏབ་མཁན་དེ་བྱས། དགོན་པ་ཕྱག་བཏབ་མཁན་དེ་རེད་དོ། པཎྜི་ཏ། དཀའ་ཆེན་ཡེ་ཤེས་རྒྱལ་མཚན་མཆོག་གི་འདྲ་བརྙན་ཨོ་དེ། ཨ་མ་ཇོ་བོ་དཔེ་མི་སྲིད་པ་ད་རྩ་ཆེན་པོ་དེ། རྣམ་པ་ལྷན་རྒྱས་ཚང་མ་མཇལ་རོགས་གནང་ཞུ་ཡ་ཡིན། ཨོ་འདུག་སེ་རེད་ཤག་ཨོ་ཡ་ད་དེ། ད་ནས་དེ་ནས་ད། སྐུ་འདྲ་དེ་ཚོ་ཚང་མ་དེ་འདྲ་འདུག་དེ། ད་སྐུ་དཔེ་མི་སྲིད་པ་རྙིང་པ་དེ་འདྲ་འདུག་སྟོན་པ་ཆེ། ཨོ་དེ་ཆེ། དེ་ནས་འདི་གུ་རུ་རིན་པོ་ཆེ་རེད་ཤག་གུ་རུ་སྣང་སྲིད་ཟིལ་གནོན། ཨོ་དེ་གུ་རུ་སྣང་སྲིད་ཟིལ་གནོན། གུ་རུ་རིན་པོ་ཆེ་གི་དེ་ཆེ། ཨོ་རྣམ་པ་ལྷན་རྒྱས་ཚོ་ད་ར་ཤག་སྐྱིད་རོང་ཇོ་བོ་དེ་ནི། ཨོ་སྨོན་ལམ་རྒྱག་རོགས་གནང་ཞུ་ཡིན་འདུག་དེ་ནི་བཀྲ་ཤིས་བདེ་ལེགས།